ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། དེ་ནས་དེ་རིང་འདི་གསན་གཟིགས་གནང་མཁན་ཚང་མ་ལ་དེ་ནས་འཇུ་ལེ། དེ་ནས་གཙོ་བོ་དེ་དེ་རིང་ངའི་ཡི་ག་གའོ་དེ་ནས་ང་དང་ས་ག་ཟླ་བ། དེའི་ནང་ནས་དེ་ནས་ས་ག་ཟླ་བའི་དེ་ནས་ཚེས་པ་15། ང་དང་དེ་ནས་ནང་པ་སངས་རྒྱས་པ་ལ་ལོ་གཅིག་གི་ནང་ནས་དེ་ནས་དུས་ཚོད་དེ་ནས་རྩ་ཆེན་མོ་ཞུ་ན་མི་འདུག་ཡང་ང་དང་དེ་ནས་དགེ་བ་དགེ་སྦྱོར་སྤྱོད་བྱ་ཞིག་གི་དེ་ནས་དུས་ཚོད་ཁག་ཅན་ཅིག་གི་ཚུལ་ལ་ཨ་ནི་བརྩི་ཡ་ནོག་དེ་བརྩི་དགོས་ཤེས་སི་དེ་ནས་ང་དང་དོན་དག་པོ་དེ་ནས་ཅི་ཞུས་ཟིན་ནོག་ཞུ་ན། ཨ་མའི་དེ་ནས་མཁས་པ་ངོ་ནས་དེ་ནས་གསུང་རྒྱུན་ལ་ཨི་ཟུག་ཤིག་ཡོད་དེ་ནོག་ང་དང་དེ་ནས་ལས་དང་པོ་བ། ཡང་ན་ང་དང་དེ་ནས་མི་ཕལ་པ། དེ་ཙམ་མེད་དེ་ནས་ང་དང་ཅིག་ཆོས་ནང་དེ་ཟུག་གི་དེ་ནས་ཆོས་ཚུལ། ཆོས་སི་དེ་ནས་ཐོས་རྒྱ་མཐོང་རྒྱ་དེ་ཟུག་མེད་མཁན་ནི་དེ་ནས་མི་ངུན་ལ་དེ་ནས་གནས་དང་དེ་ནས་དུས་ཀྱི་དབང་གིས་ཨ་ནི་ང་དང་དེ་ནས་བྱིན་གྱིས་བརླབས་པ་ནོག་དེ་ནས་གང་ཟག་ཁྱད་པར་ཅན་སངས་རྒྱས་དང་དེ་ནས་བྱང་ཆུབ་སེམས་དཔའ་གོང་མ་དེ་ཟུག་གི་དེ་ནས་སྐྱེས་བུ་རྩ་ཆེན་པོ་དེ་ཟུག་གི་ཡིན་ན། དེ་ནས་དེ་ཟུག་གི་སྐྱེས་བུ་ཆེན་མོ་རྩ་ཆེན་མོ་གི་ཁ་ནང་ནས་ཁོང་གི་དེ་ནས་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་གནས་ཡང་ན་ས་ཀྱད་ངུན་ཡང་ན་དུས་ཚོད་ངུན་དེ་ནས་བྱིན་གྱིས་བརླབས་སེ་དེ་ནས་གནས་སུ་རྩ་ཆེན་མོ་གྱུར་ཅེས་དང་། དུས་གསུམ་དེ་ནས་བྱིན་རླབས་ཅན་ལ་གྱུར་ཅེས་ཟིག་གི་འོ་དེ་ཟུག་གི་དེ་ནས་གཅིག་གཅིག་ལ་ཨ་ནི་བརྟེན་ནས་ཡོད་མཁན་ནི་ཚུལ་ལ་ང་དང་འདུ་ཤེས་ཞུ། འོ་དེ་སྤྱོད་པ་དེ་ནས་དེ་རིང་ང་དང་དེ་ནས་ས་ག་ཟླ་བའི་ཚེས་པ་15་པོ་ག་བོ་དེ་ནས་ང་དང་དུས་རྒྱུན་མང་པོ་ཅིག་གིས་དེ་ནས་དུས་ཆེན་གསུམ་འཛོམས་ཞུ་ནོག་དེ་ནས་སྔོན་སངས་པོ་དང་ང་དང་དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ནས་མངོན་པར་རྫོགས་པ་དེ་ནས་སངས་རྒྱས་པའི་དེ་ནས་དུས་ཆེན་ཡིན་མཁན་པོ་ལ་དེ་ནས་རྩོད་པ་མ་ནི་མེད་པ། ཡང་དེ་ན་ཙོགས་ལ་དེ་ནས་ས་ག་ཟླ་བའི་ཚེས་པ་15་ལ་དགུང་ལོ་81་པ་ལ་ཕེབས་ས་དང་། དེ་ནས་མྱ་ངན་ལས་འདས་པ། དེ་ཡང་དེ་ནས་ས་ག་ཟླ་བའི་ཚེས་པ་15་ཉིན་མོ་དེ་མྱ་ངན་ལས་འདས་མཁན་པོ་ལ་དེ་ནས་མཁས་པ་སུ་ཞིག་ཡང་དེ་ནས་རྩོད་པ་མེད་པ། ད་དེ་ག་དེ་ནས་ལྷུམས་སུ་ཞུགས་པའི་དུས་ཆེན་པོ་ན་ནས་དུས་ཆེན་གསུམ་འཛོམས་མའི་ཚུལ་ལ་དེ་ནས་བརྩི་མཁན་དང་། ཡང་ཁ་ཅིག་གིས་དེ་ནས་སྐུ་བལྟམས་པའི་དེ་ནས་དུས་ཆེན་པོ་ན་ནས་དུས་ཆེན་གསུམ་འཛོམས་ལ་བརྩི་མཁན་ནི་ཨ་ནི་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པ་གཉིས་ལ་ཨ་ནི་མཁས་པའི་གི་གསུང་ཚུལ་མི་འདྲ་བ་ཡོད་དེ། ཡིན་ནོག་དེ་ཡིན་ན་ཡང་སངས་རྒྱས་རང་ཉིད་དེ་ནས་མདོའི་ནང་ན་ཨ་ནི་གསལ་པོ་བྱས་ནས་དེ་ནས་གསུངས་ཡོད་མཁན་པོ་ཅི་ནོག་ཟེར་ན། དེ་ནས་ལྷུམས་སུ་ཞུགས་ཤེས་པོ་ས་ག་ཟླ་བའི་དེ་ནས་ཚེས་པ་15འི་ཞག་ག་ཡིན་མཁན་པོ་དེ་ནས་མདོའི་ནང་ལ་སངས་རྒྱས་ཀྱིས་གསལ་པོ་གསུངས་ཡོད་དེ། འོ་དེ་གསུངས་པ་དེ་ནས་མཁས་པ་མང་ཆེ་དེ་ནས་དུས་ཆེན་གསུམ་འཛོམས་ཞུ་མཁན་པོ་ལྷུམས་སུ་ཞུགས་པའི་དུས་ཆེན་དང་། དེ་ནས་སངས་རྒྱས་པའི་དུས་ཆེན་ནང་དེ་ནས་སྐུ་མྱ་ངན་ལས་འདས་པའི་དེ་ནས་དུས་ཆེན་པོ་གཙོ་བོར་བརྩི། ཡིན་ན་ཡང་དེ་ནས་མང་པོ་ཞིག་གིས་སྐུ་བལྟམས་པའི་དེ་ནས་དུས་ཆེན་པོའང་ས་ག་ཟླ་བའི་དེ་ནས་ཚེས་པ་15་ལ་བརྩིས་སེ་དེ་ནས་དུས་ཆེན་གསུམ་འཛོམས་དེ་ནས་བརྩི་བྱ་ཞིག་གི་ད་ཁ་ཅིག་ཡང་རིམ་རྒྱག་གང་ལྟར་དེ་ནས་ང་དང་ས་ག་ཟླ་བ་ཁོ་རང་པོ་དེ་ནས་ཧ་ཅང་གི་དེ་ནས་བྱིན་རླབས་ཆེན་མོ་ཡིན་མཁན་པོ་སངས་རྒྱས་ཀྱི་དེ་ནས་མཛད་པ་མཛད་མཁན་ནི་ནང་མཛད་པ་མང་ཆེ་ཞིག་ཡིན་ན་ཡིན་ནས་ས་ག་ཟླ་བའི་ནང་ལ་དེ་ནས་མཛད་མཁན་ནི་དེ་གསལ་པོ་རེད། འོ་དེ་སོང་པ་སང་དེ་ནས་སངས་རྒྱས་ཁོ་རང་གི་སངས་རྒྱས་ཤེས་ས་ཨ་ནི་སངས་རྒྱས་ཀྱི་སེམས་ཅན་གྱི་དོན་ལ་ཨ་ནི་བསྐལ་པ་གྲངས་མེད་པ་དེ་ནས་གསུམ་གྱི་རིང་ལ་དེ་ནས་ཚོགས་བསགས་སེ། དག་པའི་སྐྱེ་བ་500་ནང་མ་དག་པའི་སྐྱེ་བ་500་ངོ་བཞེས་ཏེ། ནས་ནི་ཁོང་གི་བསོད་ནམས་ནང་ཡེ་ཤེས་ཀྱི་ཚོགས་མང་པོ་བསགས་མཁན་ནི་དེ་ནི་ཐ་མའི་འབྲས་བུ་ཚོགས་སུ་ཅི་ནོག་ཟེར་ན། དེ་ནས་ང་དང་གདུལ་བྱ་སེམས་ཅན་གྱི་དོན་དག་ལ་མངོན་པར་རྫོགས་པ་སངས་རྒྱས་ཤེས་པོ་ཡིན། སོང་པ་དེ་ནི་ཁག་ཆེ་ཤོས་སུ་ང་དང་ཅིའི་ཚུལ་ལ་བརྩི་དགོས་ཟེར་ན། ཨ་ནི་སངས་རྒྱས་མངོན་པར་རྫོགས་པ་དེ་ནི་སངས་རྒྱས་པའི་དེ་ནི་ དུས་ཆེན་ནི་ཚུལ་ལ་དེ་ནས་དེར་བརྩི་དགོས་སམ། འོ་དེ་སྐྱོད་པ་སང་དེ་ནས་དེ་གི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་དེ་ནས་དུས་ཆེན་ཁྱད་པར་ཅན་ཡིན་མཁན་པའི་སྒང་ནས་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱིས་དེ་ནས་དུས་བྱིན་གྱིས་བརླབས། དེ་དུས་བྱིན་གྱིས་བརླབས་མཁན་པའི་དེ་ནས་དུས་པོའི་ག་ང་དང་ཨ་སང་ཨ་ནི་དགེ་བ་དགེ་སྦྱོར་དེ་ཟུག་རེ་དེ་ནས་མཛད་ན། ཨ་ནི་དེ་དུས་བྱིན་གྱིས་བརླབས་མཁན་ནི་དབང་གིས་དེ་ནས་དགེ་བ་ཀུན་ཨ་ནི་འབུམ་འགྱུར་ཡོང་ཅེས་སྟོང་འགྱུར་ཡོང་ཅེས་འོ་དེ་དེ་ཟུག་གི་ཨ་ནི་དང་ཅི་ཡོད། འོ་དེ་སྐྱོད་པ་སང་ཨ་ནི་དེ་རིང་ང་དང་ཡིན་མ་ན། ང་དང་མི་ཕལ་པ་ཞིག་ག་ཆ་བཞག་ན་མང་ཆེ་དང་དེ་རིང་དུས་ལ་རྩི་མཁན་པོ་ང་དང་ཅི་ཟེར་སོང་སྐྱེས་ཞག་བར་ཐ་ཌེ་དེ་བར་ས་ཆ་རྩི་ནོག་ག། ཡིན་ན་ཡང་སངས་རྒྱས་ཨ་ནི་སི་མཛད་པ་ཚང་མའི་ནང་ནས་མངོན་པར་རྫོགས་པ་དེ་ནི་མཛད་པ་12་ཟེར་ཀྱང་མཛད་པ་12་སི་ནང་ནས་ཁག་ཆེ་ཤོས་ཚོགས་པོ་ཨ་ནི་མངོན་པར་རྫོགས་པ་དེ་ནི་སངས་རྒྱས་པའི་མཛད་པ་དང་དེ་ནི་ཆོས་འཁོར་བསྐོར་བའི་མཛད་པ་པོ་གཙོ་བོ་གྱུར་རེད། འོ་དེ་སྐྱོད་པ་སང་དེ་ནི་དེ་རིང་ཡིན་ཚེས་པ་15འི་ཞག་ག་ང་དང་དེ་ནི་དུས་ཆེན་ཁྱད་པར་ཅན་གསུམ་འཛོམས་མར་རྩི་ནང་མར་རྩི་ནང་ང་དང་སངས་རྒྱས་ཟིག་གི་ཨ་ནི་མཛད་པ་རྩི་བ་ནི་དེ་ནི་དུས་ཆེན་ཡིན་མཁན་པོ་ཚང་མའི་ཐུགས་ཡིད་ལ་འབོར་རེད། དེ་ཙོགས་ཟིག་གི་དེ་ནི་སངས་རྒྱས་པའི་ནི་མཛད་པ་མཛད་པའི་ཉིན་མོ་ནང་མྱ་ངན་ལས་འདས་པའི་དེ་ནི་མཛད་པ་མཛད་པའི་ཉིན་མོ་ནང་ཡར་ལྷུམས་སུ་བཞུགས་པའི་ཞུ་ནང་སྐུ་བལྟམས་པའི་མཛད་པ་བལྟམས་པའི་དེ་ནི་ཉིན་མོ་ཞུ་ནང་འདི་ནི་དེ་ཟུག་གི་དུས་ཆེན་ཁྱད་པར་ཅན་ཡིན་མཁན་དེ་ག་ནས་ང་དང་དེ་ནི་ཕན་ཐོགས་ལེན་ཉན་ཅེས་པོ་ཅི་ཅི་ཡོད་དེ་ནོག་ཟེར་ན། དུས་རྒྱུན་དེ་ནི་མ་ཎི་ཕྲེང་སྐོར་བརྒྱ་སྟོང་འབུམ་འདོན་ན་བཟང་དེ་རིང་མ་ཎི་ཕྲེང་སྐོར་གཅིག་འདོན་མཁན་པོ་དེ་ནི་དགེ་བ་འབུམ་འགྱུར་ཡོད་མཁན། དུས་རྒྱུན་ང་དང་ང་དེ་ནི་ཕྱག་འབུམ་གཅིག་འཚལ་ལ་དང་དེ་རིང་ཉི་མའི་ནང་ཕྱག་གཅིག་འཚལ་མཁན་ནི་དེ་ནི་འབུམ་གྱི་ནི་ཕན་ཡོན། ཕྱག་འབུམ་གཅིག་འཚལ་ལ་དང་དེ་ནི་མཉམ་པའི་གི་དེ་ནི་ཕན་ཡོན་ཡོད་མཁན་པོ་དེ་ནི་གཅིག་སངས་རྒྱས་རང་གིས་དེ་ནི་གསུང་ནང་ལ་ཨེ་ནི་གསུངས་སུ་ཡོད་མཁན་དང་དེ་ན་ཚོ་ལ་མཁས་པ་མང་པོས་དེ་ནི་གསུངས་སུ་ཡོད་མཁན། འོ་དེ་གསུངས་པ་དེ་ནི་ང་དང་དེ་རིང་ནི་ཉིན་མོ་བོ་ཁག་ཆེ་ཆེན་པོ་ཅི་ཞིག་ཡོད་པ་སོང་ཟེར་ན་ང་དང་དེ་ནི་དུས་རྒྱུན་དགེ་བ་དགེ་སྦྱོར་དེ་ཙམ་ཅིག་བཅོ་མ་ཐུབ་ན་ཡང་དེ་དེ་རིང་གི་ཉིན་མོ་ལ་ཨ་ནི་ཆོས་ཆོས་བྱེད་དང་འཇིག་རྟེན་ནི་ལས་ཆོས་བྱེད་གཉིས་ཀྱི་ནང་ནས་གང་པོར་གདམ་དགོས་ཟེར་ན་ཟེར་ན་ཆོས་ཆོས་བྱེད་པོ་དེ་ནི་གདམ་མེད་ནི་ཟེར་ཏེ་འཇིག་རྟེན་ནི་ལས་དུས་རྒྱུན་ཆོས་ཀ་ནི་མ་ད་དེ་བོ་རེ་དེ་རིང་ནི་ཆོས་ཆོས་བྱེད་པོ་གདམ་བྱ་ལ་ཨ་ནི་ཁག་ཆེ་ཡ་གདམ་དགོས་ཤེས་པོ་དེ་ནི་ཁག་ཅན་གྱི་རེད། ད་འོ་ན་ཆོས་ག་ཟུག་ག་སྐྱོན་ཅི་སྐྱོན་ཡིན་ན་ནི་ད་དེ་སྤྱོད་ཚུལ་སྣ་ཚོགས་ཀྱི་ཀྱང་དང་མ་ཎི་འདོན་ནས་འགྲོ་ཕྱག་ཕུལ་ལས་འགྲོ་སྐོར་ར་སྐོར་རེ་འགྲོ་ཨེ་ནས་མི་ཉམ་ཐག་ག་སྦྱིན་པ་བཏང་ང་ཡོད་འགྲོ་ཡ་ཆོས་སྲིད་ལ་ཡོད་འགྲོ་ཡ་དེ་ནས་སྙིང་ན་སྲུང་ང་ཡོད་འགྲོ་ཡ་སྙིང་ན་སྲུང་ང་ཡོད་འགྲོ་འོ་དེ་ནས་དེ་ཚོགས་ཡི་དེ་ནས་ང་དང་ཡ་དེ་ནས་ཕྱག་ལས་ཅི་ཞིག་མཛད་ནའང་དགེ་བའི་བྱ་བ་ཅི་ཞིག་མཛད་ནའང་གཞན་ཕན་གྱི་དེ་ནས་བྱ་བ་ཅི་ཞིག་མཛད་ནའང་དེ་ནས་དེ་ན་འོ་ང་དང་ཆེ་རྒྱུ་རེད་ད་ཆོས་ལ་རྒྱུ་རེད་ནོ། དགེ་བ་རླབས་ཆེན་མོ་ལ་རྒྱུ་རེད་ནོ། འོ་དེ་ཚུལ་ལ་དེ་ནི་ང་དང་ཨེ་ནི་མཛད་ཅེས་པོ་ཁག་ཅན་ཡིན་ནོག། དེ་ནི་མཛད་དགོས་ཤ་ཡིན་ནོག་ཟེར་ནས་ཞུ་ཅེས་དང་། རྩ་བའི་ཆ་ན་ང་དང་འདི་བོད་ཟླ་4་པའི་ནང་ང་ད་ང་སི་ཅི་ཞུ་མཁན་ཚོ་ལ་ཨེ་ནི་ཁག་ཅིག་གི་ས་ག་ཟླ་བའི་དེ་ནི་ཚེས་པ་15་ལ་སྐུ་བལྟམས་པའི་དུས་ཆེན་ནང་ཡིན་ནོག། ལྷུམས་སུ་ཞུགས་པའི་དུས་ཆེན་ནང་གཉིས་ཀ་ཡིན་ནོག་ཟེར་ནས་རྩི་ཡ་ནོག། ཡང་མཁས་པ་ཁ་ཅིག་གིས་དེ་ནི་སྐུ་བལྟམས་པའི་དུས་ཆེན་པོ་ས་ག་ཟླ་བའི་དེ་ནི་ཚེས་པ་7་ལ་ཡིན་ནོག། སངས་རྒྱས་རང་གི་དེ་ནི་གསུང་ཁོ་རང་མདོ་ཁོ་རང་གི་ནང་ང་སངས་རྒྱས་སི་དེ་ནི་ཨ་ཟུག་གི་ནོག་པ་ལ་ཅི་ཟེར། སྦྱིན་བདག་ཡང་ཁོང་ང་དུས་རྒྱུན་དེ་ནི་འདོན་ཐང་ནང་བསོད་སྙོམས་ནང་ཨ་ནི་ཁོང་གི་དགེ་འདུན་ཚང་མ་ལ་བསོད་སྙོམས་ཕུལ་ལེན་བཞུགས་མཁན་ཨ་ནི་མགོན་མེད་ཟས་སྦྱིན་ཞུས་སེ་འོ་ད་ཁོང་གིས་ཨ་ནི་སངས་རྒྱས་ལ་དྲི་བ་དང་ཞུ་བ་ཕུལ་ཀྱག། དེ་ནི་སངས་རྒྱས་སྐུ་བལྟམས་ཅེས་པོ་དེ་ནི་ནམ་སྐུ་བལྟམས་སེ་ཡིན་འདིར་སངས་རྒྱས་ཁོང་རང་རང་ལ་དྲི་བ་མཛད་དེ། དེའི་ལན་པོ་ལ་སངས་རྒྱས་སི་ཚེས་གྲངས་ཡི་ཞག་ག་ཡིན་ཟེར་ལན་མེད་པ་ནོག། དེ་ཞག་ག་དེ་ལན་པའི་ནང་ཅི་ཡོད་ཟེར་ནོག་ཟེར་ན་ཨ་ནི་ས་ག་ཟླ་བའི་ཨ་ནི་ནང་ང་ང་ཨ་ནི་སྐུ་བལྟམས་པིན་ཟེར་རེད། འོ་དེ་ཡོད་དེ་དོན་དག་པོ་དེ་ནི་ས་ག་ཟླ་བའི་ནང་སྐུ་བལྟམས་མཁན་པོ་དེ་ནི་གསལ་པོ་གྱུར་ཡོད་ནོག། ད་དེ་ནང་ནས་ཨ་ནི་ཁ་ཅིག་གིས་དེ་ནི་ཚེས་པ་7་ལ་ཡིན་ནོག་ཟེར་ས་དང་ཁ་ཅིག་གིས་དེ་ནི་ཚེས་པ་15་ལ་ཡིན་ནོག་ཟེར། དེ་ཅིའི་ནང་དོན་དག་པོ་ང་དང་ས་ག་ཟླ་བའི་ནང་ང་སྐུ་བལྟམས་ཀྱག། ལྷུམས་སུ་ཡང་ཞུགས་ཀྱག། དེ་ནས་རབ་ཏུ་བྱུང་བའི་མཛད་པའང་དེ་ནས་ས་ག་ཟླ་བའི་དེ་ནས་ཚེས་པ་8་ལ་ཡིན་མཁན་པོ་དེ་ནས་གསལ་པོ་ཡོད། འོ་དེ་སྐྱོད་པ་དེ་ནས་རབ་ཏུ་བྱུང་བའི་མཛད་པའང་ཡིན་ན་ས་ག་ཟླ་བའི་ནང་མཛད་ཀྱག། དེ་ན་ཚོགས་ལ་དེ་ནས་ས་ག་ཟླ་བའི་ཚེས་པ་15འི་ཞག་སངས་རྒྱས་སེ་ཨ་ནི་དེ་ན་ཚེས་པ་15འི་དེ་ནས་སྲོད་ལ་ཨ་ནི་བདུད་བཏུལ་ལ་མཛད་ཀྱག། སྲོད་ལ་དེ་ནས་བདུད་བཏུལ་མཁན་པའི་ཀ་ནས་ཨ་ནི་དེ་རིང་གི་ཉིན་མོ་བོ་དེ་ནས་ཡང་ངའི་ཉིན་མོ་ཟེར་ན་ས་ག་ཟླ་བ་བོ་དེ་ནས་བདུད་བཏུལ་བའི་དེ་ནས་མཛད་པ་མཛད་པའི་གི་དུས་ཆེན་ནི་ཁུངས་ལ་ཡང་རྩིས་ནོག། གསུམ་པ་ས་ག་ཟླ་བའི་ཚེས་པ་15འི་ཞག་ག་དེ་ནས་སངས་རྒྱས་པ་སང་བདུད་བཏུལ་བྱ་སོང་ས་ག་ཟླ་བའི་ཚེས་པ་15ལ་ཁྱེད་ལ་ནོ་ཁྱེད་ཟེར་ན། དེ་ནས་བདུད་བཏུལ་བྱ་སོང་ས་ག་ཟླ་བའི་ཚེས་པ་15འི་ཕི་ཏོག་ག་བདུད་བཏུལ་ལེ། དེ་ནས་ཐོ་རངས་སི་སྐབས་ལ་ཨ་ནི་མངོན་པར་རྫོགས་པ་སངས་རྒྱས་སེ་ནོག་པ། འོ་དེ་སོང་པ་སང་དེ་ནས་བདུད་བཏུལ་བའི་མཛད་པའང་ཡིན་ན་ས་ག་ཟླ་བའི་ནང་ང་ཁྱེད་ལ། བྱང་ཆུབ་སྙིང་པོར་དེ་ནས་གཤེགས་པའི་མཛད་པ་ཞུ་ནའང་ཡིན་ན་ས་ག་ཟླ་བའི་ནང་ང་ཁྱེད་ལ། དེ་ན་ཐོག་ལ་དེ་ནས་ལྷུམས་སུ་ཞུགས་པ་བོ་དེ་ནས་ང་དང་ཡི་ཚེས་པ་15ལ་རྩི་བའི་སྲོལ་ནང་བཞིན་བཅོ་ན། ཨ་ནི་དགའ་ལྡན་ན་འཕོ་བའི་མཛད་པའང་ཡིན་ན་ས་ག་ཟླ་བའི་ནང་ཁྱེད་ལ། སོང་པ་ད་ཡི་ས་ག་ཟླ་བ་བོ་ང་དང་དེ་ནས་སངས་རྒྱས་ཀྱི་མཛད་པ་མང་པོ་ཅིག་མཛད་མཁན་ནི་དེ་ནས་ཚུལ་ཆེན་ཡིན་མཁན་ནི་དེ་ནས་ཨ་ནི་ས་ག་ཟླ་བ་འབུམ་འགྱུར་ཟླ་བ་ཟེར་ཅེས་པོ་དེ་དུས་སངས་རྒྱས་ཀྱི་དེ་ནས་བྱིན་གྱིས་བརླབས་མཁན་པའི་དབང་གིས་ཨ་ནི་དེ་ཉི་མ་བོ་ཉི་མ་བོ་བཞིན་དུ་ཡི་ཟླ་བ་བོ་ཨ་ནི་ང་དང་དགེ་བ་རླབས་ཆེན་མོ་ཞིག་མཛད་ཅེས་ཀྱི་དེ་ནས་དུས་ཚོད་ཡིན་མཁན་པོ་ཐུགས་ཡིད་ལ་བོར་རེ། ཚང་མས་ཨ་ནི་དགེ་བ་དགེ་སྦྱོར་ཙམ་ཉན་ཉན་དེ་ནི་མཛད་ཅེས་ལ་ཐབས་ཤེས་མཛད། དེ་ནི་ཞུ་ཡིན། དེ་ནི་ཚང་མ་ལ་ཡང་ཞུ་ཡིན།